ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་3ཉིན་ཡང་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡང་ད་དེ་རིང་ལ་ད་ལྟ་ཡང་ད་སྤྱི་ཟླ་9པའི་ཚེས་3གྱི་ཉིན་ཚོ་ལ་ཡང་ད་རྒྱ་ནག་གི་ནང་ལ་ད་ག་ཟེར་དེ་ཡང་ད་སྔོན་མ་ཡང་ད་དམག་ཆེན་གཉིས་པའི་སྐབས་ཀྱི་ཉིན་མོ་ཞིག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ཁ་ལ་ད་ཅིག་དུས་དྲན་གྱི་དེར་ད་ཅིག་མཛད་སྒོ་སོགས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཚོགས་ཀྱི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་སྔོན་མ་ཡང་ད་དམག་ཆེན་གཉིས་པ་སྐབས་སུ་འཇར་པན་གྱི་ངོས་ནས་རྒྱ་ནག་ལ་ཚུར་གང་ལྟར་བཙན་འཛུལ་ར་བྱས་རེད་བ། ད་གང་ལྟར་འཇར་པན་ངོས་ནས་ཚུར་རྒྱ་ནག་ལ་བཙན་འཛུལ་བྱས་ཙམ་མ་ཡིན་པ། ད་གང་ལྟར་དེའི་སྐབས་སུ་ཡང་ད་འཇར་པན་དང་འཇར་མ་ནི། ཨི་ཊ་ལི། ཨ་ནི་ཁོང་ཚོ་ཕྱོགས་གཅིག་བྱས། ཕྱོགས་གཞན་མ་དེ་ག་ཟེར་དེ་ད་ཅིག་ཨ་རི། ར་ཤི་ཡ། དབྱིན་ཇི། རྒྱ་མི། གང་ལྟར་ཁོང་ཚོ་ཕྱོགས་གཅིག་བྱས་ནས་གང་ལྟར་ད་ཅིག་དམག་ཆེན་གཉིས་པ་བརྒྱབ་རེད་བ། དེ་ནས་མཐའ་མ་ད་གང་ལྟར་ཕར་དམག་ནང་ལ་ཕམ་མཁན་དེ་ད་འཇར་མ་ནི་དང་ཨི་ཊ་ལི། འཇར་པན་ཁོང་ཚོ་ཕམ་རེད་བ། དཔེར་ན་འཇར་པན་ག་འདྲ་སེ་ཕམ་རེད་ཟེར་ན། ད་དེ་མཐའ་མ་དེ་ལ་ད་ལྟ་ཨ་རི་ངོས་ནས་འཇར་པན་དེར་ད་ཅིག་གྲོང་ཁྱེར་ཆེ་ཁག་གཉིས་ནང་ལ་རྡུལ་ཕྲན་མཚོན་ཆ་གཡུགས་བྱས། མཐའ་མ་དེ་ལ་གང་ལྟར་ད་འཇར་པན་འུ་ཐུག་བྱས་མགོ་བཏགས་ཞུ་བ་བྱུང་རེད། འོ་དེ་འདྲ་སོང་ད་འདི་ད་ལྟ་མགོ་བཏགས་ཞུ་བ་དང་འབྲེལ་བའི་ཐོག་ནས་ད་དེང་ད་ལྟ་རྒྱ་ནག་ནང་ལ་དེ་འདྲའི་གང་ལྟར་ཕར་ད་དུས་དྲན་གྱི་མཛད་སྒོ་ཞིག་ཚོགས་ཀྱི་འདུག་བ། ད་དེ་རྡོག་རྡོག་གང་ལྟར་དམག་ཆེན་གཉིས་པ་སྐབས་སུ་འཇར་པན་གྱི་མགོ་བཏགས་ཞུས་བྱས་ལོ་80འཁོར་བའི་དེ་འདྲའི་གང་ལྟར་ཕར་ད་མཛད་སྒོ་རུ་དེང་ད་ལྟ་རྒྱ་ནག་ནང་གང་ལྟར་ཅིག་ཚོགས་འདུག་བ། དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ག་ཟེར་དེ་ད་ལྟ་རྒྱ་ནག་ནང་ཚོགས་པའི་དེར་ད་ཅིག་མཛད་སྒོ་སྐོར་ལ་ཨ་ནི་ཁ་ཅིག་སྐད་ཆ་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་དེ་རིང་ད་ལྟ་རྒྱ་ནག་ནང་ཚོགས་པའི་མཛད་སྒོ་དེ་ཨ་ནི་སྔོན་མ་ཁ་ད་ཅིག་མཛད་སྒོ་དང་མ་འདྲ་བ་ཞེ་པོ་ཅིག་ཁོང་ཚོ་ཅིག་ལོགས་ཀ་ཚོགས་ཡོད་ཟེར་ར། ཡང་མ་ག་ད་ཞེ་པོ་ཅིག་གང་ལྟར་ཅིག་གྲ་རྒྱས་པོ་འདྲ་ཅིག་གང་ལྟར་ཚོགས་འདུག་ད་རྡོག་རྡོག་གང་ལྟར་ད་དེ་ད་ལྟ་མཛད་སྒོ་ཚོགས་ཡ་ཚོ་ལ་གང་ལྟར་དུས་ཚོད་ཞེ་པོ་བཏང་། དུས་ཚོད་ཞེ་པོ་བཏང་ཙམ་མ་ཡིན་པ་གང་ལྟར་དཔལ་འབྱོར་ཐོག་ནས་ད་ལྟ་ཅིག་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ཕལ་ཆེར་ཨ་རིའི་ཐེར་འབུམ་5དེར་བཏང་འདུག་འོ་དེར་སོང་ད་གང་ལྟར་དེ་གི་མཛད་སྒོ་དེ་ཞེ་པོ་ཅིག་གང་ལྟར་དམིགས་བསལ་བ་ཚོགས་ཡ་ཐབས་ཤེས་བྱས་འདུག་ད་དེ་ཤུལ་ལ་རྒྱ་ཡིག་གང་ལྟར་དེའི་མཛད་སྒོ་ཚོགས་ཡ་རྒྱབ་ལ་ཁོང་ཚོ་ཡིས་ད་ཅིག་དམིགས་བསལ་གྱི་འཆར་གཞི་ད་དམིགས་ཡུལ་ཅིག་ཡོད་རེད། འོ་དེར་སོང་ཙང་ད་དེ་རིང་ད་ལྟ་དེ་གི་དམིགས་བསལ་གྱི་འཆར་གཞི་དང་ཨ་ནི་དམིགས་ཡུལ་ག་རེ་ག་རེ་ཡིན་མིན་སྐོར་ལ་ང་ཚོ་ག་ལ་ཟེར་དེ་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ཡང་སྤྱིར་བཏང་དེ་རིང་ད་ལྟ་རྒྱ་ནག་ནང་ཚོགས་ཡ་ག་ལ་ད་ཅིག་མཛད་སྒོ་ད་དེ་གི་མཛད་སྒོ་དེ་ལ་ག་ལ་ད་ཅིག་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཆབ་སྲིད་དང་ག་ལ་ད་ཅིག་གནས་ཚུལ་དབྱེ་ཞིབ་པ་བྱེད་མཁན། གནས་ཚུལ་དབྱེ་ཞིབ་པ་མང་པོ་ག་ལ་ད་ཅིག་ལྟ་སྟངས་ལོགས་ཀ་མང་པོ་ཞེ་པོ་ཞིག་ཡོང་གི་འདུག་དེ་ནས་ད་གང་ལྟར་ལྟ་སྟངས་ཚང་མ་ཕར་ཅིག་སྡོམ་འགྲོ་རྒྱག་ན་ད་ལྟ་སྟངས་གལ་ཆེ་བོ་གཉིས། ཡང་མིན་ན་ད་དེ་རིང་ད་ལྟ་རྒྱ་ནག་ནང་ལ་ཚོགས་པའི་མཛད་སྒོ་དེ་ནི་ག་ལ་ང་ཚོ་ད་ཅིག་ག་ལ་ད་ཅིག་ཧ་གོ་ཡ་འདྲ་བོ་དེ་ད་གནད་དོན་དེ་མ་སོང་ན་གཉིས་ཆགས་ཀྱི་འདུག་བ། རོ། ད་གནད་དོན་དང་པོ་དེ་ག་རེ་ཟེར་ན། ད་དེ་དེ་རིང་ད་ལྟ་རྒྱ་ནག་གི་མཛད་སྒོ་ནང་ལ་ཨ་ནི་རྒྱ་ནག་ངོས་ག་ལ་ད་ཅིག་དྲག་པོའི་ཐོག་ནས་ཡང་མིན་ན་དམག་དང་མཚོན་ཆ་གི་ཐོག་ནས་རྦད་དེ་ཞེ་པོ་ཅིག་གང་ལྟར་སྟོབས་ཤུགས་ཞེ་པོ་ཞིག་ངོམ་ཡ། ཡང་མ་གང་ལྟར་ཕར་ད་ཅིག་མཚོན་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་བསྟན་འདུག་བ། འོ་དེར་སོང་ཙང་དང་པོ་དེ་ལ་ད་ང་ཚོ་དེ་ཅིག་གོ་ཚོད་འདུག་བ། ཨ་ནི་དེ་མཉམ་དུ་ད་གཉིས་པ་དེ་ད་དེ་རིང་ད་ལྟ་མཛད་སྒོ་ཚོགས་པའི་ནང་ལ་གང་ལྟར་ཕར་ད་ཅིག་རྒྱ་ནག་གི་གདན་འདྲེན་ཞུ་རྒྱུ་སྐུ་མགྲོན་དེ་ཚོ་ཡང་མ་གང་ལྟར་སྐུ་མགྲོན་སུ་སུ་སླེབས་ཡོད་མེད་དེ་ཡང་ཕར་གང་ལྟར་ཁྱད་པར་ཞེ་པོ་འདུག་ད་རྡོག་རྡོག་གང་ལྟར་དང་པོ་དེ་ལ་དམག་དང་མཚོན་ཆ་དྲག་པོའི་ཐོག་ནས། གཉིས་པ་དེ་ལ་ཆབ་སྲིད་ཀྱི་ཐོག་ནས་ཨ་ནི་རྒྱ་ནག་ངོས་ནས་ད་ཅིག་འཛམ་གླིང་རྒྱལ་སྤྱི་ལ་ཕར་དེ་རིང་རྣམ་འགྱུར་ག་རེ་བསྟན་བཞག་ཟེར། ད་འཛམ་གླིང་རྒྱལ་སྤྱི་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་ཨ་རི་གིས་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་ལ་ཕར་གང་ལྟར་རྣམ་འགྱུར་ག་རེ་འདྲ་བསྟན་བཞག་ལབ་མཁན་ད་དེ་གང་ལྟར་གནད་དོན་གལ་ཆེ་གཉིས་དེ་སྐོར་ལ་གང་ལྟར་ཅིག་བྱས། ད་དེ་ཡང་དང་པོ་དེ་ལ་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་དམག་དང་མཚོན་ཆ་དྲག་པོའི་ཐོག་ནས་ད་ཅིག་སྟོབས་ཤུགས་འདྲ་ག་རེ་བསྟན་རེད་ཟེར་ན། ད་སྤྱིར་བཏང་དེ་རིང་ད་ལྟ་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ལ་ཨ་ནི་ད་དེ་གང་ལྟར་ཁོང་ཚོས་ཅིག་ད་ཅིག་གང་ལྟར་དམག་མི་ཞེ་པོ་ཞིག་སླེབས། གང་ལྟར་ཕར་མཚོན་ཆ་མང་པོ་ཞེ་པོ་ཞིག་ཁོང་ཚོས་བསྟན་ཡོད་རེད། ད་དེ་ད་སྤྱིར་བཏང་སྔོན་མ་ཡང་དེ་འདྲ་བསྟན་གྱི་རེད། དཔེར་ན་ང་ཚོ་རྒྱ་གར་ནང་ལ་དེ་རྒྱ་གར་གྱི་ད་རང་བཙན་ཉིན་མོ་དེ་བསྟན་གྱི་རེད། འོ་དེ་ན་ད་དེ་འདྲ་བསྟན་ཡ་དེ་ཡིན་ན་ད་དེ་རིང་ད་ལྟ་ཁོང་ཚོ་མཚོན་ཆ་བསྟན་སོང་ན་ལ་ཡང་མཚོན་ཆ་ག་ལ་གང་འཚམ་ཅིག་ད་གསར་པ་འདྲ་བོ་རེད་འདུག་བ། རེད་བ། ཨ་ནི་གསར་པ་ཙམ་མ་ཡིན་པ་མཚོན་ཆ་ག་ལ་གང་འཚམ་ཅིག་ག་ལ་ད་ཅིག་གང་ལྟར་དེ་གང་ལྟར་ག་ལ་ད་ཅིག་གསར་གཏོད་ཀྱི་རྣམ་པ་དེ་ཤུགས་ཆེ་བོ་འདུག་ལ། ད་དེ་གསར་གཏོད་རྣམ་པ་དེ་ག་འདྲ་སླེབས་ཟེར་ན། ད་དེ་རྡོག་རྡོག་གང་ལྟར་དཔེར་ན་དེ་རིང་ད་ལྟ་རྒྱ་ནག་ནང་མཛད་སྒོ་ཚོགས་ཡ་དེ་སྔོན་མ་2019ལོར་ཐེངས་མ་ཚོགས་རེད་བ། རེད་བ། དེའི་རྗེས་ནས་ཕལ་ཆེར་ལོ་ལྔ་དྲུག་ཁོ་ཚོ་ཚོགས་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ལོ་ལྔ་དྲུག་ནང་ལ་འཛམ་གླིང་ནང་ལ་ཆབ་སྲིད་སྒང་ནས་ཡིན་ན་རེད། དམག་སྒང་ནས་འགྱུར་བ་ཆེ་ཤོས་དེ་ག་རེ་སླེབས་ཟེར་ན། ད་དེ་ར་ཤི་ཡ་ཡུཀ་རེན་དམག་སླེབས་རེད་བ། འོ་དེ་འདྲ་སོང་ཙང་ར་ཤི་ཡ་ཡུཀ་རེན་དམག་རྡོག་རྡོག་གང་ལྟར་དེང་དུས་ཀྱི་དམག་ཨ་ནི་དེང་དུས་དམག་ནང་ལ་མཚོན་ཆ་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་ད་འཛམ་གླིང་རྒྱལ་སྤྱིས་མཐོང་ས་རེད་བ། ད་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་དམག་ནང་ལ་མཚོན་ཆ་ནང་ནས་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་མི་མེད་གནམ་གྲུ་རེད་འདུག་བ། ཌོ་རོན་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ངོས་ནས་ད་ད་ལན་གང་ལྟར་དེ་འདྲ་གི་རིགས་སྔོན་མ་གང་ལྟར་2019གང་ལྟར་ཅིག་ཕར་མཛད་སྒོ་ནང་ལ་གང་ལྟར་ བསྟན་མྱོང་མེད་རྒྱུ་དེ་འདྲ་གི་ད་མི་མེད་གནམ་གྲུ་དང་དེ་འདྲ་རིགས་མང་པོ་ཞེ་པོ་ཁོང་ཚོ་བསྟན་ཤག་ལབ་པ་རེད། ད་ལི་དེ་ནང་ལ་རེད་བ། ཨ་ནི་དེ་ཙམ་མ་ཡིན་དེ་ཉན་དཔེར་ན་ང་ཚོ་ཨིན་ཇི་སྐད་ཤོད་ན་ལེ་སར་ཝེ་པོན་དང་ལེ་སར་ཝེ་པོན་ག་སོ་གློག་ལ་བརྟེན་ཅིག་ཕར་དང་ཕར་ད་ཅིག་གཏོར་སྐྱོན་བཏང་ཐུབ་མཁན། ཨ་ནི་གློག་ལ་བརྟེན་ཅིག་གང་ལྟར་བས་ད་ཅིག་གང་ལྟར་ལས་ཀ་བྱེད་མཁན་དེ་འདྲ་མཚོན་ཆ་འདུག་འོ་དེ་འདྲ་རིགས་ཁོང་ཚོ་མང་པོ་བསྟན་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དཔེར་ན་མི་མེད་གནམ་གྲུ་ནང་ལ་ད་ཅིག་བར་སྣང་ལ་ཕེབས་མི་མེད་གནམ་གྲུ་ཙམ་མ་ཡིན་པ་ད་ང་ཚོ་ཆུ་ཟུར་ག་ལ་ད་ཅིག་མི་མེད་གྲུ་གཟིངས་ཡོད་རེད་བ། དེ་འདྲ་གི་རིགས་མང་པོ་ཁོང་ཚོ་བསྟན་འདུག་བ། འོ་དེར་སོང་ད་དང་པོ་ད་གང་ལྟར་རྒྱ་ནག་ངོས་ནས་ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེའི་གང་ལ་ད་ཅིག་གནས་སྟངས་ཡང་དེའི་གང་ལྟར་འགྱུར་བ་ལ་གཞིགས་པའི་གང་ལྟར་ཁོང་ཚོ་ཡི་མཚོན་ཆ་མང་པོ་ཞེ་པོ་ཅིག་ད་ལི་དེ་མཛད་སྒོ་སོགས་བསྟན་ཤག་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དཔེར་ན་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་ཨིན་ཇི་སྐད་ནས་ཤོད་ན་མི་སེལ་ཡང་མིན་དེ་འདྲའི་གང་ལ་ད་ཅིག་ད་དེ་ཚིག་སྟངས་ཀྱི་བོད་སྐད་ནས་ག་རེ་ཡིན་ད་ཧ་མ་གོ་སོང་། དེ་ད་ཡིན་ན་ངས་ནམ་རྒྱུན་མེ་ཤུགས་འཕུར་མདའ་ལབ་ཡོད་ནས་ཡང་མེ་ཤུགས་འཕུར་མདའ་ལ་ཡང་མེ་ཤུགས་འཕུར་མདའ་ལ་མང་པོ་འདུག་ཡིན་ན་ད་གང་ལྟར་ད་མེ་ཤུགས་འཕུར་མདའ་ཡིན་པ་ཞིག་རེད། ད་དེ་འདྲའི་གང་ལྟར་དཔེར་ན་ཞེད་སྣང་ཚོ་རྒྱ་ནག་ག་རེ་བསྟན་ཤག་ལབ་ན་ DF-61 བསྟན་འདུག་ལབ་ད། སྤྱིར་བཏང་སྔོན་མ་སྐབས་སུ་ཕལ་ཆེར་DF-31 དང་ DF-50 ལབ་མཁན་འདུག་བ། ཡིན་ན་ད་ལན་ཁོང་ཚོ་གི་ DF ད་ལྟ་ག་ཟེར་དེ་61 དེ་གི་ཡང་ག་རེ་བསྟན་ཟེར་ན་ད་དེ་གི་རྡུལ་ཕྲན་མཚོན་ཆ་འཁུར་ཐུབ་ཡ་ཙམ་མ་ཡིན་པ་ཕར་ཐག་རིང་ཐུང་འཕུར་ཡ་དེ་མང་ང་ཡ་ལོ་ད། ད་སྤྱིར་བཏང་སྔོན་མ་སུ་ཕལ་ཆེར་གླིང་ཕྲན་གླིང་ཕྲན་འཕུར་ཐུབ་ཡོད་ཟེར། ད་ཡིན་ན་གང་ལྟར་ད་ལན་དེ་རྦད་དེ་ཁ་ཤས་ལ་བྱས་ན་རྦད་དེ་ཀི་ལོ་མི་ཊར་18000 དུ་འཕུར་གྱི་ལབ་རོ། དེར་སོང་ཙང་གང་ལྟར་ཨ་རི་ད་ལ་ལྷས་ལས་སྙོབ་ཀྱི་ལབ། འོ་དེར་སོང་ཙང་ཨ་ནི་ཁོ་ཚོ་ངོས་ནས་དེ་འདྲའི་གང་ལྟར་བས་མཚོན་ཆ་ཞེད་སྣང་ཚོ་བསྟན་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་ག་ཟེར་དེ་ JL-3 ལབ་མཁན་དེ་འདྲའི་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་དེར་བསྟན་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ག་ཟེར་དེ་ད་རུང་ད་ལྟ་ད་ང་ཚོ་མཚོན་ཆ་གང་ནས་མ་མིང་ཁ་ཤས་ལབ་ན་ 99B ལྕགས་ཁྲབ་འཁོར་ལོ། 99B ཊེང་ལབ་མཁན་དེ་རེད། ད་དེ་རྡོག་རྡོག་གང་ལྟར་རྒྱ་ནག་གི་ལྕགས་ཁྲབ་འཁོར་ལོ་ཡང་མ་ག་ལོ་ད་ཅིག་ཊེང་ནང་ནས་མི་རབས་གསར་ཤོས་མི་རབས་གསུམ་པ་དེ་བསྟན་ཤག་ལབ་ད། Third generation དེ་གི་ད་ལན་ཁོང་ཚོ་མཛད་སྒོ་ནང་བསྟན་འདུག་བ། རེད་བ། ཨ་ནི་དེ་ཙམ་མ་དེ་གི་མཉམ་དུ་དཔེར་ན་ག་རེ་ཟེར་དེ་PHL-16 ཨེར་ཀ་རབ་ག་རེ་ཨེར་ཀ་རབ་རོ་ཀེཊ་ལོན་ཆར་ལབ་མཁན་ཞིག་འདུག་བ། ད་རོ་ཀེཊ་ལོན་ཆར་ལབ་སྐབས་སུ་ད་དེ་ཡང་རོ་ཀེཊ་ལོན་ཆར་ད་མེ་ཤུགས་འཕུར་མདའ་རུ་ད་དེ་འདྲའི་གང་ལྟར་གཡུག་ཐུབ་མཁན་གྱི་ད་དེ་གང་ལྟར་དེ་འདྲ་ཅིག་ཁོང་ཚོ་གི་ད་ཁ་ལོ་ད་བོད་སྐད་ད་ཧ་མ་སོང་ཡིན་ན་གང་ལྟར་དེ་འདྲ་ཅིག་འཕྲུལ་འཁོར་རིགས་དེ་འདྲ་ཟེར་འདུག་བ། ད་མཚོན་ཆ་དེ་འདྲ་རེད་བ། ད་དཔེར་ན་དེ་ད་ལྟ་ PHL-16 rocket launcher འདྲ་བོ་ཆ་ད་དེ་ཆ་མཚོན་པ་ན་གང་ལྟར་རྒྱ་མི་གི་ངོས་ནས་ད་ཅིག་དེ་འདྲ་ཨ་རི་གི་ཟེར་རྒྱུ་གི་ཧའི་མར་ཡོད་བ། ད་ལ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་སྐད་གྲགས་ཤར་བ། འོ་ད་དེ་ཧའི་མར་ལ་ཕར་ཁ་གཏད་བཅག་མཁན་གྱི་ཨ་ནི་དེ་འདྲ་གི་ཕར་ཁ་གཏད་ཡང་ཕར་འགྲན་བསྡུར་བཏང་མཁན་གྱི་མེ་ཤུགས་འཕུར་མདའ་གཡུག་མཁན་ཞིག་ཡིན་ལབ། དཔེར་ན་ཆ་བཞག་ན་ཨ་རི་གི་ཟེར་རྒྱུ་ཧའི་མར་འདྲ་བོ་ར་ཤི་ཡ་ཡུཀ་རེན་ནང་ཡོད་པ་ཙམ་མ་ཡིན་པ་ད་ལྟ་ཚེ་ལ་ཐའེ་ཝན་གྱི་ཁ་ལག་ཧང་སང་མང་པོ་ཉོ་ཚར་བ། འོ་དེར་སོང་ཙང་མ་འོངས་པ་ག་ཚོད་རྒྱ་མི་གི་ཐའེ་ཝན་ས་ཁ་འཕྲོག་བཅུག་ན་དེ་ལ་ཕར་ཁ་གཏད་བཅག་མཁན་མཚོན་ཆ་ཞིག་དགོས་རེད། འོ་དེར་སོང་ཙང་གང་ལྟར་དེ་ཡིན་པའི་བཟོ་འདྲ་གང་ལྟར་ཁོ་ཚོ་དེ་བསྟན་ཤག་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་དེའི་མཉམ་དུ་དཔེར་ན་གནམ་གྲུ་སྒང་ལ་ཆ་བཞག་ན་ག་རེ་ཟེར་དེ་ཇེ་ད་ལྟ་ག་རེ་ཟེར་དེ་ J-20 ལབ་མཁན་དེ་བསྟན་འདུག་བ། ད་ལྟ་ཕལ་ཆེར་ J-20 ལབ་མཁན་དེ་རྒྱ་ནག་གི་ཡང་དེ་རེད་འདུག་ང་ཚོ་གནམ་གྲུ་སྒང་ནས་མི་རབས་ལྔ་པ་དེ་རེད་འདུག་བ། ཨ་ནི་དེ་འདྲ་རིགས་ཁོང་ཚོ་ཞེ་པོ་བསྟན། དེ་ཙམ་མ་ཡིན་པ་གང་ལྟར་ཅིག་རྡུལ་ཕྲན་མཚོན་ཆ་གཡུག་ཐུབ་མཁན་དང་གང་ལྟར་འདྲ་མ་འདྲ་དང་པོ་བསྟན་འདུག་ད་རྡོག་རྡོག་གང་ལྟར་དཔེར་ན་རྡུལ་ཕྲན་མཚོན་ཆ་ལ་བྱས་ན་ས་གི་སྒང་རྡུལ་ཕྲན་མཚོན་ཆ་གཡུག་མཁན། ཨ་ནི་བར་སྣང་བརྒྱུད་ནས་གཡུག་མཁན། ཨ་ནི་དེ་ཉིད་ནས་མཚོ་བརྒྱུད་ནས་ད་ས་མ་རི་བརྒྱུད་ནས་གཡུག་མཁན་དེ་ཚོ་ཚང་མ་གང་ལྟར་ཁོང་ཚོ་བས་ད་ལས་ཞེ་པོ་ཞིག་བསྟན་ཤག་ལ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་དང་པོ་དེ་ལ་ཨ་ནི་མཚོན་ཆ་སྒང་ནས་གང་ལྟར་ཁོང་ཚོ་གི་དེ་འདྲའི་གང་ལྟར་བས་ད་ཤུགས་ཆེ་བོ་བསྟན་ཤག་ལ། ད་དཔེར་ན་ད་དུང་དེ་ལྟར་མཚོན་ཆ་ཞེད་སྣང་ཚ་བོ་ཞིག་ད་ག་ཟེར་དེ་ DF-26 ལབ་མཁན་འདུག DF-26 དེ་འདྲ་བོ་ཆ་བཞག་ན་དེ་གི་མཚོན་ཆ་དེ་མིང་ལ་མིང་གཞན་མ་ག་ལ་ཟེར་ན་གོམ་ཀི་ལ་ལབ། གོམ་ཀི་ལ་ལབ་སྐབས་སུ་གོམ་ལབ་མཁན་དེ་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་དེ་རེད། ད་ཅིག་ཨ་རི་གི་གླིང་ཕྲན་ཡིན་ན་མིན་ན་ཅིག་རེད་བ། དེ་གླིང་ཕྲན་ནང་ལ་ཨ་རི་གི་ད་དམག་སྒར་དང་གལ་ཆེ་མང་པོ་ཞིག་ཡོད་ར། ད་རྡོག་རྡོག་གང་ལྟར་མ་འོངས་པ་ག་ཚོད་རྒྱ་ནག་གི་ཐའེ་ཝན་ས་ཁ་དེ་རིགས་བཀང་སྐབས་སུ་ད་གང་ལྟར་ད་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་དམག་མི་ལ་སྟངས་འཛིན་ཤུགས་ཆེ་ཆེ་བྱེད་མཁན་གང་ལྟར་ཕ་གི་ནང་ཁ་ལ་ད་ཅིག་ལས་ཁུངས་གཙོ་བོ་ཚོ་གམ་ན་ཡོད་ར། དེར་སོང་ཙང་གམ་ཀི་ལ་ལབ་སྐབས་སུ་གམ་གཏོར་མཁན་གྱི་དེ་འདྲ་མཚོན་ཆ་ཡིན་ལབ་ར། ད་གླིང་ཕྲན་དུ་གཏོར་མཁན། འོ་ད་དེ་འདྲའི་གང་ལྟར་མཚོན་ཆ་ཁོང་ཚོ་དེ་རིང་བསྟན་འདུག་བ། འོ་དེ་ད་རྡོག་རྡོག་གང་དང་པོ་དེ་ལ་གང་ལྟར་ཁོང་ཚོ་མཚོན་ཆ་སྒང་ནས་དེ་འདྲ་གི་ཞེད་སྣང་ཚ་བོ་དེ་འདྲ་གང་ལྟར་བས་ཞེ་པོ་ཅིག་གང་ལྟར་ཅིག་བསྟན་ཤག་ལ། ད་ཡིན་ན་གང་ལྟར་ཁོ་ཡང་མཚོན་ཆ་བསྟན་ཙམ་ཞིག་མ་གཏོགས་ཡང་དེ་ཚོ་ག་ཚོད་ཅིག་ཡང་རྦད་དེ་སྟོབས་ཤུགས་ག་ལ་དེ་ཚོ་གི་ཁྱད་པར་ག་ཚོད་ད་ལྟ་ཡང་ང་ཚོ་གལ་གསལ་བོ་ཞིག་གལ་ཡང་མ་རེད། ག་ཚོད་ད་ལྟ་རྒྱ་ནག་གི་མཚོན་ཆ་ཚོ་ད་ལྟ་ཞེ་དྲག་ཅིག་གལ་བེད་སྤྱོད་བྱས་མེད་བ། འོ་ཕལ་ཆེར་རྒྱ་གར་དང་པ་ཀི་སི་ཐན་ལ་ཕལ་ཆེར་པ་ཀི་སི་ཐན་ངོས་ནས་ད་ཅིག་རྒྱ་མི་གི་དེ་ག་ཚོད་ང་ཚོ་མཚོན་ཆ་བཀག་ཉར་མ་ལག་འདྲ་བོ་དང་ཨ་ནི་ཅིག་མེ་ཤུགས་འཕུར་མདའ་འདྲ་བོ་དང་ད་གནམ་གྲུ་ཁ་ཤས་བེད་སྤྱོད་མ་བྱས་མ་ཞེ་དྲག་བྱས་མེད་བ། དེར་སོང་ད་ཡང་ཁོ་བསྟན་ཙམ་ཅིག་མ་གཏོགས་ཡང་ནུས་པ་ག་ཚོད་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་དཔེར་ན་ད་ཨ་རི་གི་མཚོན་ཆ་དུ་ལྟ་ག་འགྲོ་ན་ད་དེ་ཚོ་ཡང་ཁ་ནས་བཤད་ཙམ་མ་ཡིན་པ་ག་ལ་གང་ཚ་ཁོ་ཨིན་ཇི་སྐད་དུ་མ་སོང་ན་པེག་ཊི་ཀལ་ལ་བསྟན་ཚར་བ། ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་དྲིན་ཆེ་ཆེ་སོང་ཉག་ཅིག་ཨ་རི་མཚོན་ཆ་ཚོ་རེད་བ། དཔེར་ན་ཧའི་མར་འདྲ་བོ་རེད། ཨ་ནི་ཨེག་ཊམ་ཚོ་ར་ཤི་ཡ་དཀའ་ལས་ཁག་པོ་བཟོས་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཨ་རི་མཚོན་ཆ་དུ་མ་འགྲོ་ཡང་རྒྱ་མི་ཚོ་ལ་ཡང་ག་ཚོད་སྟོབས་ཤུགས་མེད་ད་ང་ཚོ་ རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་ཡིན་ན་གང་ལྟར་ག་རེ་སྟོབས་ཤུགས་ཁོ་དམག་ས་རང་ལ་འཐེན་གྱི་ཡིན་ན་མིན་ན་གང་ལྟར་ཅིག་ཁོ་ཨིན་ཇི་སྐད་ནས་མ་སོང་ན་ཨེག་སི་པར་ཊི་ལབ་མཁན་དང་མཁས་དབང་གི་གང་ལྟར་ཕར་ཚོད་དཔག་རྒྱག་སྐབས་སུ་དེ་ག་ལ་གང་ལྟར་ཏག་ཏག་དེ་ཡོད་རེད་བ། ག་རེ་ཟེར་ན་རྒྱ་ནག་གི་གང་ལྟར་དེ་དམག་ས་ནས་བེད་སྤྱོད་བྱས་མེད་པ་རེད། དེ་ཚོད་ལྟ་བྱས་ཚར་རེད་བ། ཚོད་ལྟ་བྱེད་སྐབས་སུ་ཚོད་ལྟ་ལེགས་གྲུབ་བྱུང་སྐབས་སུ་དེ་ནུས་པ་དེ་ཡོད་རེད་བ། དེ་འདྲ་སོང་ཙང་ཡང་ཕྱོགས་གཞན་བལྟས་པ་ན་གང་ལྟར་དེ་ཚོ་ལ་ག་ལ་གང་འཚམ་ནུས་པ་ཤུགས་ཆེ་བོ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་དེ་རིང་ད་ལྟ་རྒྱ་ནག་ངོས་དེ་འདྲ་མཚོན་ཆ་འདྲ་བོ་ཅིག་བསྟན་བྱས། ཡང་དེ་འདྲ་གི་མཚོན་ཆ་བསྟན་ཤག་ལབ་ཡ་ཞུ་ལབ་ཡི་སྐབས་སུ་ཡང་ངས་བརྙན་ཐུང་བཟོ་མཁན་ཁ་ཤས་ཀྱིས་ལམ་སང་དེ་ལབ་ཀྱི་འདུག་ད་ག་རེ་ཟེར་དེ་གོ་ནོར་ཐེབས་ཀྱི་འདུག་ད་ངས་རྒྱ་ནག་ལ་ཞེ་པོ་སྟེར་ར་དང་དེ་བསྟན་གྱི་ར་བསྟན་གྱི་མི་འདུག་ག་རེ་ཟེར་ན་རྒྱ་ནག་ལ་ག་རེ་ཡོད་ཀྱི་འདུག་ངས་ལབ་ཀྱི་ཡོད་ད། རེད་བ། དཔེར་ན་ངས་བརྙན་ཐུང་བཟོ་མཁན་མང་པོ་དེ་མགོ་ཚོས་མི་འདུག་ད་ག་རེ་ཟེར་ན། ཅིག་ད་ངས་གནས་ཚུལ་ཅིག་ག་རེ་ཡོང་རྒྱུ་ཤེས་སྐབས་སུ་ད་ཁྱེད་ཤི་རྦད་དེ་རྒྱ་ནག་ལ་ཞེ་པོ་སྟེར་ར་བཏང་གི་འདུག་ཡང་དཔེར་ན་ཆ་བཞག་ན་ར་ཤི་ཡ་ཡུཀ་རེན་སྒང་ལ་སྐབས་སུ་ཡང་ཅིག་ར་ཤི་ཡ་དེ་ཤོ་ཡང་ཅིག་རྦད་དེ་པུ་ཏིན་ང་ལ་བེད་སྤྱོད་བཏང་གི་ཡོད་དེ་ཤེས་མཁན་དེ་རེད་འདུག་བ། དེ་འདྲ་མ་རེད། དངོས་གནས་ཚུལ་ཆབ་སྲིད་ལ་ངས་མགོ་ཚོས་ན་དངོས་གནས་ཚུལ་ག་རེ་ཡོད་དེ་མགོ་ཚོས་ར། ཨ་ནི་གཞི་ནས་ཕར་ཁ་གཏད་བཅག་ནས་འགྲོ་ཐུབ་ཡོད་རེད་བ། གཞན་མ་ད་ག་ཟེ་ཅིག་ཧ་མཐོང་གིན་མཐོང་གིན་ལ་འོ་ད་དེ་མ་མཐོང་ཐོག་བསྡད་པ་ན་གང་ལྟར་དེ་ཡོང་ཡ་ཡོད་མ་རེད་བ། ད་ཅི་ཅིག་ན་གི་ཡོད་ན་ད་དུང་ན་གི་མེད་ཟེར་བསྡད་པ་ན་ལམ་མཐའ་མ་ཤི་ཡ་ཉེན་ཁ་ཡོད་རེད་བ། ད་སྨན་ཟ་དགོས་རེད། འོ་དེ་ནང་ད་གི་རྒྱ་ནག་ལ་སྟོབས་ཤུགས་ག་རེ་ཡོད་དེ་མགོ་ཚོས་པ་དགོས་རེད། དེ་ཚོ་མིག་བཙུམ་བསྡད་ནི་ཁོ་མེད་པ་ཆགས་དེ་གལ་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་རིང་ག་རེ་བསྟན་རྒྱུ་འདུག་ངས་ཕར་ག་རེ་བསྟན་འདུག་བསྟན་རྒྱུ་ཁོ་བཤད་རྒྱུ་མ་གཏོགས་ཡང་ངས་སྟེར་ར་བཏང་རྒྱུ་དེ་གལ་མ་རེད། ད་སྤྱིར་བཏང་དེ་འདྲ་བསམ་ན་ད་གལ་མི་འདུག་རེད་བ། ད་ང་ལ་ཡིན་ན་ཡང་ཁོ་ཡང་ཁོ་ལ་ང་ཚོ་ཡང་གསལ་བོ་བཟོ་ཡ་ཆེད་དུ་ཡང་གི་དེ་འདྲ་འདྲ་བོ་ཅིག་ལབ་ཡོད། དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་དེ་རིང་དང་པོ་དེ་ལ་རྒྱ་ནག་ངོས་ནས་འདི་འདྲའི་གང་ལྟར་བའི་མཚོན་ཆ་འདྲ་བོ་ཅིག་བསྟན་ཤག་ད་དེ་གི་མཉམ་དུ་ད་གཉིས་པ་དེ་ང་ཚོ་གལ་ཆེ་བོ་ག་རེ་གོ་ཚོད་ལབ་ན། ད་དེ་རིང་ད་ལྟ་རྒྱ་ནག་གི་དེ་ད་ཅིག་དུས་དྲན་གྱི་མཛད་སྒོ་ནང་ལ་ད་སྤྱིར་བཏང་རྒྱལ་ཁབ་ཁག་གི་སྲིད་འཛིན་སྲིད་བློན་ཡང་མ་གང་ལྟར་ཕལ་ཆེར་སྐུ་མགྲོན་བསྡོམས་པས་ཕལ་ཆེར་20སྐད་བཏང་འདུག་བ། ད་ཡིན་ན་20སྐད་བཏང་སོང་ལ་གལ་ཆེ་ཤོས་སུ་བཏང་ཟེར་ན། དང་པོ་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན། ཨ་ནི་དེ་གི་མཉམ་དུ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་སྐད་བཏང་འདུག་བ། རེད་བ། ཨ་ནི་ཁོ་གཉིས་སྐད་བཏང་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་ལ་ཕར་གོ་སྐབས་སྤྲད་སྟངས་ཡང་མ་གང་ལྟར་ཁོ་གཉིས་ལ་ཕར་གང་ལྟར་ཅིག་རྒྱ་ནག་གི་གང་ལྟར་ཅིག་བྱེད་སྟངས་ཞོར་ད་དེ་ད་ལས་ཞོ་ཞིག་བས་དེ་དམིགས་བསལ་ཞོ་ལོགས་ཀ་བྱས་འདུག་བ། ད་དེ་ཡང་སྤྱིར་བཏང་ང་ད་ཁ་སང་དུ་བ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དང་ཨ་ནི་པུ་ཏིན་ད་ལས་ད་གང་ད་ལས་རྒྱ་ནག་གི་མཛད་སྒོ་དེ་དང་འབྲེལ་ཐོག་ནས་རྒྱ་ནག་ལ་འགྲོ་ཡི་ལ་དེའི་གནས་ཚུལ་དང་པོ་དེའི་སྐབས་སུ་ཆབ་སྲིད་སྒང་ལ་དཔྱད་པ་ཞིག་མང་པོ་ལམ་སང་ཁ་ལ་ཁོང་ཚོ་གི་ད་ཅིག་དོ་སྣང་བྱེད་དགོས་ཟེར་ཡང་མ་ཁོང་ཚོ་ལམ་སང་ཕར་ཚོད་དཔག་འགྲོ་ག་རེ་བྱས་ཟེར་ན། ད་ག་རེ་ད་ཁོང་ཚོ་ཕར་ཁ་ལ་ལྟ་དགོས་ཟེར་བ་དེ་ག་རེ་ཅིག་ཁོང་ཚོ་ཟིན་གྱི་ཡོད་རེད་ཟེར་ན། ད་དེ་ད་ལས་ད་ཀིམ་ཇོང་ཡུན་དང་པུ་ཏིན་ཞི་ཅིན་ཕིང་ཁོང་ཚོ་ཐུག་ཚར་རྗེས་ལ་ཀིམ་ཇོང་ད་པུ་ཏིན་ད་ཡིན་པ་ཞིག་ག་རེ་ད་ཁོ་སྟོབས་ཆེན་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཙམ་མ་ཡིན་པ། ར་ཤི་ཡ་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཡག་པོ། ཨ་ནི་དེ་ཙམ་མ་ཡིན་པ་པུ་ཏིན་དང་ཞི་ཅིན་ཕིང་གཉིས་འབྲེལ་བ་དེ་མི་སྒེར་གྱི་འབྲེལ་བ་དེ་ཞེ་པོ་རྦད་དེ་ད་རྦད་དེ་old friend ལབ་སྐབས་སུ་ཞེ་པོ་གྲོགས་པོ་རྙིང་པ་ཡིན་ལབ་ཡོད་རེད། དེར་སོང་ཙང་པུ་ཏིན་ལ་དེ་འདྲ་ཅིག་ད་དེ་ཡ་དེ་འདྲ་གི་ཅིག་ད་ག་ལ་ང་ཚོ་ཅིག་ཞིག་ཡིན་པ་ཞིག་རེད། ད་ཡིན་ན་ཀིམ་ཇོང་ཡུན་ལ་དེ་འདྲའི་གོ་སྐབས་ཤིག་སྤྲད་ཡི་རེད་སྤྲད་མེད་ལ་དེ་འདྲའི་གང་ལྟར་ཚོད་དཔག་བྱེད་མཁན་མང་པོ་ཡང་དེ་འདྲའི་གང་ལྟར་བས་ད་དེ་ང་ཚོ་ལྟ་དགོས་ལབ་མཁན་དེ་འདྲའི་བསམ་ཚུལ་བྱེད་མཁན་མང་པོ་བྱུང་སོང་ང་། འོ་ད་དེ་བྱུང་བ་ནང་ད་ད་ལས་མཛད་སྒོ་སོ་ནང་ལ་གང་ལྟར་པུ་ཏིན་དང་ཀིམ་ཇོང་ཡུན་ལ་ག་ལ་ད་ཅིག་ད་ང་ཚོ་བོད་སྐད་ནས་ག་ལ་ད་ངས་འདི་ཏག་ཏག་དྲན་པ་ཅིག་ག་ཚོད་ང་ཚོ་དེ་སྣེ་ལེན་གྲ་རྒྱས་ཤིག་ཁོ་གཉིས་འདྲ་ལ་བྱས་འདུག་ད་རེད་བ། ད་ཚིག་སྣེ་ལེན་རེད་བ། ད་ག་རེ་ཟེར་ན་སྤྱིར་བཏང་ད་འགོ་ཁྲིད་གལ་ཆེ་དཔེར་ན་པ་ཀི་སི་ཐན་གྱི་འགོ་ཁྲིད་སླེབས་རེད། ཨི་རན་གྱི་འགོ་ཁྲིད་སླེབས་རེད། དེ་ཚོ་རྒྱལ་ཁབ་ཆུང་ཆུང་དེ་ར་གལ་མ་རེད་བ། ག་ལ་གང་འཚམ་སྟོབས་ཆེ་བོ་རེད་བ། རེད་བ། ཡིན་ནའང་ཕར་མཛད་སྒོ་ཚོའི་སྐབས་སུ་ཕར་མཛད་སྒོ་ནང་ལ་ད་དང་པོ་འགོ་ཁྲིད་ད་འགོ་ཁྲིད་20དང་མཉམ་དུ་ཡོང་སྐབས་སུ་དང་པོ་སུ་ཐོན་ཡོང་གི་འདུག་ཞི་ཅིན་ཕིང་ད་ཡིན་པར་གྱིས་མ་འདུག་ཨ་ནི་ཕྱོགས་གཉིས་ཀ་ལ་སུ་འགྲོ་འདུག་པུ་ཏིན་དང་ཀིམ་ཇོང་ཁྲིད་ཡོང་གི་འདུག་བ། ཨ་ནི་ཡོང་བའི་ཁ་ཐོག་ཁོང་ཚོ་རྦད་དེ་ཞེ་པོ་ཞིག་རྦད་དེ་རྫིག་པོ་དང་ཁྲ་ཁྱོ་སླེབས་འདུག་འོ་ད་ག་རང་གང་ལྟར་ད་ལས་ད་ལྟ་རྒྱ་ནག་ངོས་ནས་ཆབ་སྲིད་ཐོག་ནས་ཞེ་པོ་ཞིག་གང་ལྟར་ད་ཅིག་དེ་རྦད་དེ་ཨ་རི་ལ་ཕར་དང་ཨ་རི་ཡིན་ན་ཡང་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ད་ཞེ་པོ་བཏང་ཚར་བ། ད་འདི་ག་རེ་ཟེར་ན། ད་ཨ་རིའི་ངོས་ནས་ད་དཔེ་དམིགས་སུ་བཀར་བྱས་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དེ་ཞེ་པོ་ཞིག་དཔེ་མཐའ་ལ་བཀར་གྱི་རེད། ཁོ་གཉིས་རྦད་དེ་གྲོགས་མེད་ཁེར་རྐྱང་བཟོ་ཡི་ཐབས་ཤེས་མང་པོ་བྱས་ཡོད་རེད་བ། དཔེ་དམིགས་སུ་བཀར་བྱས་ག་རེ་ཟེར་པུ་ཏིན་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ཡ་དེ་དང་ཨ་ནི་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་འདྲའི་གང་ལྟར་ད་ཞིག་ལས་འགུལ་འགོ་ཚུགས་ལ་དེ་ག་དུས་ན་ཁོ་གཉིས་རྦད་དེ་མཐའ་ལ་སྤེལ་གང་ལྟར་ཁོ་གཉིས་གྲོགས་མེད་ཁེར་རྐྱང་བཟོ་ཡ་ཐབས་ཤེས་མང་པོ་བྱས་རེད་བ། རོ་ད་ཡིན་ན་དེ་བྱས་པ་ནང་ད་གི་དེ་འདྲ་རང་ད་གལ་བྱུང་མི་འདུག་བ། དམིགས་སུ་བཀར་བྱས་ད་ལས་ད་ལྟ་རྒྱ་ནག་ངོས་ནས་ཀིམ་ཇོང་ཡུན་ལ་དེ་སྣེ་ལེན་ཞིག་དང་ད་དང་ཧང་སང་ཡི་རྦད་དེ་གོ་སྐབས་སྤྲད་ཚར་འདུག་བ། ད་རྡོག་རྡོག་གང་ལྟར་གང་ལྟར་ད་ལས་རྒྱལ་ཁབ་20རྒྱ་ནག་ལ་འཛོམས་སྐབས་སུ་གང་ལྟར་ད་དེ་རྒྱལ་ཁབ་20འགོ་ཁྲིད་མཁན་དེ་གང་ལྟར་ཕར་སྣེ་ཁྲིད་མཁན་དེ་ད་གང་ལྟར་ཞི་ཅིན་ཕིང་དང་པུ་ཏིན་ཀིམ་ཇོང་ཡུན་ཁོ་ཚོ་གསུམ་རེད་འདུག་བ། ཁོ་ཚོ་གསུམ་གང་ལྟར་ཕར་ཅིག་གང་ལྟར་སྡིངས་ཆ་ཚང་མ་ཁོ་ཚོ་གསུམ་ཟ་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་ག་རང་གང་ལྟར་ཕར་ད་ཅིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་ཞིག་གང་ལྟར་བརྡ་ལན་སྤྲད་ཡོད་ལ། ད་དཔེར་ན་དེ་ཙམ་མ་དཔེར་ན་ད་ལས་དེ་འདྲ་མཛད་སྒོ་ནང་ལ་ཞི་ཅིན་ཕིང་གཏམ་བཤད་གང་ཞིག་དང་ལྟ་དང་། དང་པོ་ག་ལ་ཟེར་ན་ད་རྒྱ་ནག་ལབ་མཁན་དེ་རྦད་དེ་སྟོབས་ཆེན་རྒྱལ་ཁབ་ཆགས་ཚར་རེད། རྒྱ་ནག་ལབ་མཁན་དེ་ག་ལ་ད་ཅིག་གང་ལྟར་རྦད་དེ་ཧང་སང་སྟོབས་ཆེ་བོ་རྒྱལ་ཁབ་རེད། འོ་དེ་འདྲ་སོང་ཙང་རྒྱ་ནག་དེ་སུས་གང་ཞིག་ད་ཞེད་ཀྱི་མ་རེད། དེ་འདྲ་སོང་ཙང་རྒྱལ་ཁབ་གཞན་མ་ང་ནས་སུ་རྒྱ་ནག་ལ་བརྙས་བཙལ་ཡ་སུ་གང་ལྟར་བརྙས་བཅོས་བཏང་ཚུལ་མཚམས་བཞག་ན་ཡག་གི་རེད། དེ་མཚམས་མ་བཞག་ན་གང་ལྟར་ ཁ་ལོ་ད་ཅིག་རྒྱ་ནག་གི་མགོ་སྒུར་ཡ་མིན་པའི་དེ་རིགས་སྐད་ཆ་བཤད་འདུག་ཨ་ནི་དེ་ཙམ་མ་ཡིན་དེ་གི་མཉམ་དུ་ད་རུང་ད་ལྟ་ཞི་ཅིན་ཕིང་ནས་སྐད་ཆ་གལ་ཆེ་ག་བཤད་སོང་ན། ད་ད་ལྟ་དུས་ཚོད་དེ་དུས་ཚོད་ག་རེ་ཆགས་སོང་ན། ད་ཞི་བདེ་དང་དམག་གཉིས་བར་ལ་གདམ་ག་བཏང་ཡ་དུས་ཚོད་སླེབས་ཚར། ཡང་མེད་ན་མཉམ་རུབ་ཀྱི་ལས་ཀ་བྱེད་དང་། ད་དབྱིན་ཇི་སྐད་དུ་མ་སོང་ན་zero sum game། Zero sum game ལ་ཁོ་ཚོ་ཕྱོགས་གཉིས་ཆ་ལ་བེད་སྤྱོད་མེད་རྒྱུ་གང་ལྟར་ཁྱད་གཞི་ང་སེམས་བྱས་དེ་འདྲའི་གང་ལྟར་ད་གདམ་ག་ཞིག་དུས་ཚོད་སླེབས། འོ་དེ་འདྲ་སོང་ད་དེའི་སྐབས་སུ་གལ་སྲིད་ཁྱད་གཞི་ང་སེམས་པའི་མཉམ་རུབ་ལས་ཀ་བྱས་མེད་པ་ཁྱད་གཞི་ང་སེམས་བྱས་ན། ཨ་ནི་ཁྱད་གཞི་ང་སེམས་འདི་ལ་ཕར་རྒྱ་ནག་གིས་གང་ལྟར་ཁ་གཏད་བྱས་ཡ་མེད་སྐད་ཆ་བཤད་ཡོད་དོ། ད་རྡོག་རྡོག་ཁྱད་གཞི་ང་སེམས་ད་གང་ལྟར་ད་ཅིག་ཁ་ལོ་དམག་རྒྱག་ཞིག་རྡོག་རྡོག་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་གང་ལྟར་ད་ཅིག་རྒྱལ་ཁབ་མང་པོ་ལ་ད་དཔལ་འབྱོར་ཐོག་ཁྲལ་མང་པོ་རྒྱག་ཡ་གང་ལྟར་ཅིག་གང་ཏིག་ཨ་རི་སྟོབས་ཤུགས་དེ་ངོམ་གི་རེད། འོ་དེ་འདྲ་སོང་ཙང་དེ་ཚོ་གང་ལ་གང་ལྟར་ད་མགོ་སྒུར་ཡ་མེད་དེ་རིགས་སྐད་ཆ་གསལ་བོ་ཞིག་བཤད་ཀྱི་འདུག་བ། རེད་བ། ནི་ག་རེ་སྐད་ཆ་བཤད་ཡོད་ཟེར་ཙམ་ཁོ་ཁ་ནས་སྐད་ཆ་བཤད་ཙམ་མ་ཡིན་པ་ལག་ལེན་ལ་ད་ལས་པའི་དེ་ད་ཅིག་ཀིམ་ཇོང་ཡུང་དང་པུ་ཏིན་ཞི་ཅིན་ཕིང་ཁོ་ཚོ་གསུམ་དཔུང་བསྒྲིགས་ཚར་འདུག་ད། ད་སྤྱིར་བཏང་ད་ལྟ་བར་དུ་གནས་ཚུལ་ཡོད་ཤེས་པ་ཆབ་སྲིད་དཔྱད་པ་ཞིག་ནས་མང་པོ་གིས་དེ་ཚོད་དཔག་བྱས་རེད་བ། ད་ཨ་རིའི་འགོ་ཁྲིད་པའི་ནེ་ཊོ་གི་དཔུང་སྒྲིག་ནང་ད་ཁོ་ཚོ་ད་ད་ལྟའི་ཆ་ལ་མཐུན་ཕྱོགས་རྒྱལ་ཁབ་ཆགས་བཞག་ལ་རེད་བ། རེད་བ། ད་སྤྱིར་བཏང་ད་ལྟ་ཀིམ་ཇོང་ཡུང་ཁ་ཚ་དེ་བྱང་ཀོ་རི་ཡ་དང་ར་ཤི་ཡ་རྒྱ་ནག་ཁོ་ཚོ་གསུམ་རྦད་དེ་ཁ་ལོ་ད་ཅིག་ཁོ་ཚོ་གསུམ་རང་རྦད་དེ་མཉམ་རུབ། ད་དེ་མཉམ་དུ་རུང་ཨི་རན་ཡ་རོ་ཁོ་ཚོ་བཞི་རྦད་དེ་མཉམ་རུབ་ཀྱི་ཐོག་ནས་དེ་རེད། ད་ནེ་ཊོ་ནང་ད་གི་ཆིངས་དེ་ར་ཆགས་ཏེ་མཐུན་ཕྱོགས་རྒྱལ་ཁབ་ད་གས་ཟེར་ཡ་མ་རེད། དེ་ཡིན་ན་ད་ད་ལྟའི་ཆ་ག་ལ་ག་ད་དེ་འདྲ་ཆགས་ཚར་འདུག་བ། ད་སྤྱིར་བཏང་ར་ཤི་ཡ་དང་ད་ལྟའི་ཆ་ལ་བྱང་ཀོ་རི་ཡ་གཉིས་འབྲེལ་བ་དེ་ཧང་སང་དམ་པོ་ཆགས་ཚར་རེད་བ། འདི་ཙམ་མ་ཡིན་པ་བྱང་ཀོ་རི་ཡ་དང་རྒྱ་ནག་གཉིས་འབྲེལ་བ་དེ་རྦད་དེ་ད་ཅིག་དཔེར་ན་རྒྱ་ནག་འདྲ་བོ་དེ་བྱང་ཀོ་རི་ཡ་འདི་རང་ཚོ་ག་རེ་ཟེར་དེ། Traditional གི་ཨ་ལེ་ལོ། Traditional ཨ་ལེ་ལ་སྐབས་སུ་ད་ལོ་རྒྱུས་ཀྱི་དེ་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད། དེ་འདྲ་སོང་ཙང་གང་ལྟར་ཁོ་རང་གསུམ་མཉམ་རུབ་ཀྱི་ཅིག་ཆགས་མེད་པ་གང་ལྟར་ད་ཕན་ཚུན་རྒྱལ་ཁབ་རྒྱལ་ཁབ་བར་འབྲེལ་བ་བཞག་མི་དེ་ཁོ་ཚོ་དཔེ་མཐུན་པོ་རེད་དོ། དེ་མཐུན་པོ་ཡོད་ན་དེ་ད་ད་ལས་གང་ལྟར་རྦད་དེ་ཞེ་པོ་ཅིག་གསལ་བོ་གསལ་རྐྱང་བསྟན་ཚར་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་གཉིས་པ་གལ་ཆེ་བོ་གནད་དོན་གཉིས་པ་གལ་ཆེ་བོ་དེ་དེ་རེད་རོ། ད་གང་ལྟར་ཆབ་སྲིད་སྒང་ནས་གང་ལྟར་ཞེ་པོ་ཅིག་བརྡ་བཏང་ཚར་ལ་ད། རོ། ད་དཔེར་ན་བརྡ་བཏང་ཚར་མ་ཚར་དེ་རིང་ད་ལྟ་པུ་ཏིན་ཀིམ་ཇོང་ཞི་ཅིན་ཕིང་ཁོ་ཚོ་མཉམ་དུ་འགྲོ་བའི་དེ་རིང་གང་ལྟར་ད་གནས་སྟངས་ལ་གཞིགས་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་རྦད་དེ་ཁོ་ཚོ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་ག་ཟེར་ན་ད་རྦད་ཁོ་ཚོ་གསུམ་དཔུང་སྒྲིག་ཡ་ད་དེ་རིང་གང་ལྟར་རྦད་དེ་ཨ་རི་ལ་གང་ལྟར་ཁོ་ཚོ་གསུམ་གྱི་གཡོ་ཇུས་དེ་ར་འཁྲབ་བྱས་ཨ་ནི་ཨ་རི་ལ་མགོ་སྐོར་བཏང་ཐབས་ཤེས་བྱེད་དུ་ལ་རེད་བ། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་conspiracy theory ལ་རོ། Conspiracy theory ལ་ག་ཚོད་ད་གཡོ་ཇུས་རེད་བ། འོ་དེ་འདྲ་བྱེད་འདུག་ལ་དེ་འདྲའི་གང་ལྟར་སྐྱོན་བརྗོད་དེ་ར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བྱས་འདུག་ད་རྡོག་གང་ཏིས་སྐད་ཤུགས་ཆེ་རུ་ཆགས་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ཆབ་སྲིད་སྒང་དེ་འདྲའི་གང་ལྟར་དཔེ་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་རྒྱ་ནག་ངོས་ནས་ཁ་ལོ་ད་ཅིག་ཞི་ཅིན་ཕིང་ལ་ཁ་ཚ་ད་ལྟ་དེ་ཀིམ་ཇོང་ལ་དེ་འདྲའི་གོ་སྐབས་སྤྲད་དེ་གི་ཤུགས་ནས་ད་གང་ལྟར་མ་འོངས་པ་ཡང་ཀིམ་ཇོང་ལ་གོ་སྐབས་མང་པོ་ལ་གོ་སྐབས་མང་པོ་ག་རེ་ལབ་ཟེར་ན་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཀིམ་ཇོང་ཡུན་ཐུག་པའི་སྐད་ཆ་བཤད་ཀྱི་ཡོད་བ། ད་ལྟ་ཁ་སང་དུ་བ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་ཐུག་པའི་སྐབས་སུ་དེ་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲའི་གྲོས་འགོ་བཏིང་འདུག་འོ་དེར་སོང་ད་མ་འོངས་པ་གལ་སྲིད་ཁྲོམ་དང་ཅིག་ཀིམ་ཇོང་ཡུན་ཐུག་ཡ་ན་དེ་སྐབས་སུ་ད་ཀིམ་ཇོང་ཡུན་ལ་ཕེ་དབྱིན་ཇི་སྐད་ནང་ཀཱར་ལབ་ར། ཀིམ་ཇོང་ལ་གང་ལྟར་དཔེ་ད་ཅིག་ངོ་མ་མང་པོ་ཡོད་ལབ་ད། ག་རེ་ཟེར་ན་ད་དཔེ་རྒྱ་ནག་དང་ཅིག་ཞི་ཅིན་ཕིང་ག་རྒྱ་ནག་དང་ར་ཤི་ཡ་ཁོ་ལ་ཞེ་པོ་ཉེ་བོ་ཁོ་ལ་དཔེ་ཞེ་པོ་གཏིང་སྐྱེས་ཁོ་ལ་དཔེ་གོ་སྐབས་ཞེ་པོ་སྤྲད། འོ་དེར་སོང་ཙང་གང་ལྟར་ཁྲོམ་མཉམ་དུ་སྐད་ཆ་བཤད་སྐབས་སུ་ཆ་རྐྱེན་མང་པོ་དེ་གོ་སྐབས་དེ་ད་ལན་སྤྲད་ལབ་རེད་བ། ད་དེ་འཛམ་གླིང་སྡིངས་ཆ་འདི་འཛམ་གླིང་སྡིངས་ཆ་གི་གོ་སྐབས་དེ་ར་བ། དེ་ཙམ་མ་ཡིན་པ་ད་བྱང་ཀོ་རི་ཡ་ཁོ་རང་ནང་ལ་གང་ལྟར་ཀིམ་ཇོང་ལ་ད་ལན་གྱི་མཛད་སྒོ་དེ་ནི་གོ་སྐབས་མང་པོ་ལ་ར། ག་ཟེར་ན་ད་ཀིམ་ཇོང་ཨུན་དེ་ལ་ཁ་ལོ་ཅིག་རྒྱལ་ཁབ་སྟོབས་ཆེ་བོ་དཔེ་དེ་འཛམ་གླིང་སྒང་ནས་དཔལ་འབྱོར་སྒང་ནས་སྟོབས་ཆེ་ཤོས་གཉིས་པ་དང་དམག་སྒང་ནས་སྟོབས་ཆེ་ཤོས་གསུམ་པ་ཚོ་ཁོ་ལ་ཞེ་པོ་གོ་སྐབས་སྤྲད་ར། ཁོ་ལ་ཞེ་པོ་སྡིངས་ཆ་སྤྲད། འོ་དེར་སོང་ཙང་ད་ག་རང་གང་ལྟར་ད་ཅིག་རྒྱལ་ཁབ་ནང་ལ་གོ་སྐབས་ཞེ་པོ་རག་ལ། འོ་དེར་སོང་ད་རྡོག་རྡོག་གང་ལྟར་ད་ལན་དེ་ད་རྒྱ་ནག་ནང་ལ་མཛད་སྒོ་ཚོགས་ཡ་དེ་གི་ད་དང་པོ་དེ་ལ་རྒྱ་ནག་ཁོ་རང་གོ་སྐབས་དེ་ལ་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཀིམ་ཇོང་ཨུན་དང་པུ་ཏིན་ཁོ་ཚོ་ལ་དེ་གོ་སྐབས་སྤྲད་ལ། རོ། དཔེར་ན་ད་དཔེར་ན་ཀིམ་ཇོང་ཨུན་དེ་ཡིན་པ་ཞོར་ད་དེ་མཉམ་དུ་པུ་ཏིན་ལ་གོ་སྐབས་ཞེ་པོ་རག་སོང་ང་། ཁ་སང་དང་པོ་ག་རེ་ཟེར་དེ་རྒྱ་ནག་དང་ད་Shanghai Cooperation Organization དེ་ཚོགས་འདུ་ཚོགས་སྐབས་སུ་ཁོ་ལ་དཔེ་དེ་རས་དམར་པོ་བཏང་ནས་ཕེབས་བསུ་ཞུས་སོང་ང་། རོ། ཨ་ནི་དེ་མཉམ་དུ་ད་དེ་རིང་ད་ལྟ་མཛད་སྒོ་ནང་ལ་ཞེ་པོ་ཅིག་དཔེ་དམིགས་བསལ་བྱས་སོང་། འོ་དེར་སོང་ཙང་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་པུ་ཏིན་ཕར་གྲོགས་མེད་ཁེར་རྐྱང་བཟོས་ནས་ཁོ་ལ་གྲོགས་པོ་ཞེ་པོ་དང་གྲོགས་པོ་ཡོད་ཙང་གྲོགས་པོ་དེ་ཚོ་དཔེ་དེ་ཞེ་པོ་སྟོབས་ཆེ་བོ་འགྱུར་བ་ཆགས་ཀྱི་འདུག་འོ་དེར་སོང་ཙང་གང་ལྟར་ད་ད་ལན་ད་རྒྱ་ནག་ནང་ལ་མཛད་སྒོ་ཚོགས་པ་དེ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་བརྡ་ལན་དང་དེ་འདྲའི་གང་ལྟར་ཕར་རྣམ་འགྱུར་འདྲ་བསྟན་པ་རེད་ལ། དེ་འདྲའི་གང་ལྟར་ཡང་ཕར་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་རྒྱ་ནག་ངོས་ནས་དེ་ཡང་མཛད་སྒོ་ཚོགས་པའི་རྒྱུ་མཚན་གཅིག་དེ་ད་དེ་ད་ལྟའི་ཆ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འགྲིག་གི་ཡིན་ན་མིན་ན་གང་ལྟར་ཅིག་ཕྱོགས་གཞན་པ་ནས་དེའི་སྲིད་ཇུས་སྟེང་དུ་ནོར་གྱི་ཡོད་བཟོ་འདྲ་རེད་འདུག་བ། ད་ཨ་རི་གི་དགྲ་བོ་དང་ཨ་རི་ལ་གང་ལྟར་ཉེ་ཙང་ཉེ་ཚོ་ད་ཕར་ཡིན་པ་རེད། ཁོང་ཚོ་ལ་ཕར་དེ་བརྙས་བཅོས་བཏང་བཟོ་འདྲ་དང་ཕར་དཔལ་འབྱོར་ཉེས་པ་བཏང་ན་ད་ཡིན་པ། ད་རྒྱ་ནག་འདྲ་ལ་དཔལ་འབྱོར་ཉེས་པ་བཏང་ཏག་ཏག་ཟེར་ན་གང་ཡང་མི་འདུག་བ། རེད་བ། ད་ཡིན་ན་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དཔེར་ན་དང་པོ་དེ་ལ་ཡུ་རོབ་ཡང་ལྕགས་སྲིན་པོ་ཞེ་པོ་ཟེར་སོང་བ། ད་ལོ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཨ་ནི་ཡུ་རོབ་ཙམ་མ་ཡིན་པ་རྒྱ་གར་ག་འདྲ་ལྕགས་སྲིན་པོ་ཟེར་ས་རེད་ད། རྒྱ་གར་ལ་དཔེ་དེ་རྐང་ཁོ་རང་བཙུགས་ནས་དཔེ་དེ་དཔེ་གཏོང་ཉེས་བྱས་སོང་བ་ད། དེ་ལྟར་དཔེར་ན་ག་ཟེར་དེ་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་ད་བྷའི་ཌེན་གྱི་རྒྱབ་ལོགས་ལ་དེ་ལྟར་ད་ཅིག་བདེ་སྲུང་སྒང་ནས་ལམ་སྟོན་བྱེད་མཁན་ཇེག་སེ་ལི་ཝན་གྱི་ངོས་ནས་ད་ཁྲོམ་ངོས་ནས་ཚུར་རྒྱ་གར་ལ་སྲིད་ཇུས་འཛིན་སྟངས་སྒང་ལ་ཁོ་ཡི་བསམ་ཚུལ་ཁ་ཤས་ད་དེ་གང་ལྟར་ཁྲོམ་གྱི་དེ་ལ་ད་སོ་སོ་ཁྱིམ་ཚང་དང་ནང་མི་གི་ཚོང་གི་ཆེད་དུ་རྒྱ་གར་བཙོང་བ་ལོ། ད་དུང་བཤད་ན་གང་ལྟར་ད་ལྟ་ཁྲོམ་གྱི་དེར་ད་ཅིག་ནང་མི་ཚོའི་ངོས་ནས་པ་ཀི་སི་ཐན་ཚོང་ཤུགས་ཆེ་རྒྱག་ཟེར་རོ། དེར་སོང་ཙང་དེ་གི་ཚོང་ཆེད་དུ་ད་རྒྱལ་ཁབ་ཀྱི་གང་ལྟར་ཅིག་ཁེ་ཕན་བཙོང་བ་ལ་དེ་རིགས་ཁོས་བསམ་ཚུལ་བཤད་ཡོད་དོ། ཇེག་སེ་ལི་ཝན་གྱི་རོ། དེར་སོང་ད་རྡོག་རྡོག་གང་ལྟར་ག་རེ་མ་གང་ལྟར་དེ་འདྲ་རང་བྱས་མ་རེད། དཔེར་ན་ཁ་སང་གང་ལྟར་ཁྲོམ་དེ་འདྲ་ཆགས་ཏེ་ཅིག་ད་འདི་ཁ་སང་མོ་དི་རྒྱ་ནག་ལ་འགྲོ་སྐབས་སུ་མོ་དི་ག་འདྲ་རྣམ་འགྱུར་བསྟན་གྱི་འདུག་ག་འདྲ་གི་བས་སྔར་དང་མ་འདྲ་ལོགས་ཀ་བྱས་ཡོད་འདུག་པུ་ཏིན་དང་ཞི་ཅིན་ཕིང་མོ་དི་ཁོ་ཚོ་ག་འདྲ་འཆམ་པོ་འདུག་ད་སྤྱིར་བཏང་རྒྱ་ནག་དང་རྒྱ་གར་གཉིས་བར་གྱི་རྙོག་དྲ་དེ་ད་ག་སེ་རྙོག་དྲ་ཆུང་ཆུང་དེར་མ་རེད་བ། ཁོ་གཉིས་རྦད་དེ་སེམས་ནང་ལ་དཀའ་ངལ་ཡོད་རྒྱུ་རྦད་དེ་ན་ཚ་ཤུགས་ཆེ་བོ་རེད་བ། ཡིན་ན་དེ་འདྲ་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་གི་བྱེད་སྟངས་འགྲིག་གི་ཡོད་མ་རེད། གང་ལྟར་རྦད་དེ་ཀྱག་ཀྱག་དང་གང་ལྟར་རྦད་དེ་ད་བརྙས་བཅོས་བཏང་རྒྱུ་རུ་ཆགས་རོགས། རྒྱ་གར་ལ་རྦད་དེ་རྒྱ་གར་གྱི་དགྲ་དགྲ་ནག་རྦད་དེ་པ་ཀི་སི་ཐན་ལ་རྦད་དེ་ཞེ་པོ་ཉེ་བོ་བྱས། ཁོ་ཚོ་ལ་ཕར་ཞེ་དྲག་ཁྲལ་ལ་མ་རྒྱག་ད་ནི་རྦད་རྒྱ་གར་ལ་ཚུར་ཞེ་པོ་ཀྱག་ཀྱག་བྱས་རེད་བ། འདི་ཙམ་མ་ཡིན་པ་ད་ཌོ་ནལ་ཁྲོམ་གྱི་རྒྱབ་ལོགས་ལ་དེ་རེད། ད་དཔལ་འབྱོར་ཐོག་ལམ་སྟོན་བྱས་ནས་ཁ་ལ་པི་ཊར་ན་ཝ་རོ་ཁོ་ཚོ་ངོས་ནས་དཔེ་ཀྱག་ཀྱག་བྱས་ཡོད་དོ། ད་དཔེ་ར་ཤི་ཡ་ཡུཀ་རེན་དམག་དེ་པུ་ཏིན་གྱི་དམག་རེད་མི་འདུག་དེ་མོ་དི་གི་དམག་རེད་ཟེར་སྐད་ཆ་བཤད་ཡོད་འདུག་བ། རེད་བ། ད་དེ་མོ་དི་དམག་ནི་ད་ཞི་ཅིན་ཕིང་དམག་ཡིན་པ་རེད་བ། ཟེར་ན་ར་ཤི་ཡ་སྣུམ་མང་ཤོས་ཉོ་མཁན་དེ་རྒྱ་ནག་མ་གཏོགས་རྒྱ་གར་མ་རེད་བ། ཡིན་ན་དེ་འདྲ་ལབ་ཡི་མི་འདུག་ཁོ་ཚོ་ཡིས། ད་དེ་ག་ཟེར་ནས་ཁོ་ཚོ་དེ་རིང་ན་ཚ་ག་བ་ག་འདྲ་སེ་སླེབས་ལབ། ད་དེ་ན་ཚ་དེ་ཁོ་པའི་ཨ་རི་ལ་དེ་འདྲ་ན་ཚ་སླེབས་མཁན་སྲིད་ཇུས་ཅིག་ད་ད་ལྟ་བར་དུ་རྒྱ་གར་གས་ཟིན་མ་སོང་ང་། རོ་དེ་ཚོ་ཐུག་སྐབས་སུ་རྡོག་རྡོག་ད་མི་སྒེར་གྱི་ན་ཚ་རེད་འདྲ་བོ་རེད་འདུག་བ། ད་རྡོག་རྡོག་སྐད་ཆ་བཤད་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཏིག་ཙམ་མ་སྤྲོད་ལ་བརྟེན་བྱས་ད་ད་ལྟའི་ཆར་ད་འཛམ་གླིང་ནང་ལ་ཁ་ལོ་ད་ཅིག་ཚོད་དཔག་བྱེད་མ་ཐུབ་ཡ་བཟོ་འདྲ་དང་གང་ཏིག་གང་ད་ཁྱེད་ཚོ་ད་ལས་གནད་འགག་གང་དེ་འདྲ་འདྲ་བོ་རེད་ལན་དེ་འདྲ་གང་ད་བས་བསམ་ཚུལ་ཤེས་ཉེན་ཨ་ནི་དེ་བསམ་ཚུལ་ང་རང་ད་དེ་འདྲ་གང་ད་ལྟ་སྟངས་འདྲ་བོ་ཅིག་མཐོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་རྒྱ་ནག་ནང་ལ་ད་ལྟ་ཅིག་མཛད་སྒོ་ཚོགས་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཉེ་དུ་ད་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཚང་མ་སང་ཉིན་མཇལ་ཡོང་།